དགུང་ལོ་ག་ཚོད་ཡིན་པ་དང་། དགུང་ལོ་ག་ཚོད་རེད། སྨན་སྦྱིན་རེད། སྨན་སྦྱིན་པཱ་ལགས་ཀྱི། རེད། སྔོན་མ་ནས། ལགས། དགུང་ལོ་86ཡིན། དེ་ཡིན་གྱི། ལགས། ལས་དོ་ཤེས་དང་དྲན་པའི་ཀློང་དུ། འཛིན་བྱེད་དཔལ་ལ་ཤིང་རྟ་ཆེ་ན། མཚུངས་པ་བསྟན་ལ་བྱ་བ་བྱེད་པ། འདུས་དུས་ཀུན་ཏུ་ཐོས་བསམ་བཤད་སྒྲུབ། བྱ་ཡུལ་དུས་འདིར་ལོག་འཚོའི་ཡོང་སྤངས། དམ་པའི་མཁས་གྲུབ་རབ་ཏུ་འཛིན་པ། འཛམ་གླིང་ས་ཆེན་རྟག་ཏུ་མཛེས། དེང་དུས་མདོ་སྔགས་ཡོངས་རྫོགས་ས་ལམ། དོན་གཉིས་ལྷུན་གྲུབ་རྣམ་མཁྱེན་རྒྱལ། གང་མོ་ཉུ་བ་ཉུ་ནོ་ནོ་ཡུ། ན་ག་ཉུ་ཟེ་འགྲོ་ཡུ་ནུ་ཡུ། ཨ་ཡ། ད་དེར་དེ་ངས་ལ་དགའ་ལྡན་ཚོགས་ཆེན་ལ་ཡ་དེ་ཁྱུག་ཙི་ད་འདི་ཅག་བྱས། འདི་ཁྱེད་རང་ཚོ་ཞེས་མཁན་པོ་ལས་ཟུར་བླ་སྤྲུལ་དགེ་བཤེས་ཁྱེད་རང་ཚོ་གང་ལ་གང་འཚམ་ཞིག་ཕེབས་བཞུགས་ཤག་ཚང་མ་ལོག་ལ་ཡ་འཚམས་འདྲི་ཞུ་གི་ཡོད། ད་དེ་རི་བོ་དགེ་ལུགས་པའི་མ་དགོན་ཆགས་བསྡད་ཡོད་རེད། རྗེ་རིན་པོ་ཆེ་རང་ཉིད་ཀྱིས་ད་ཕྱག་བཏབ་བཞག་པ་དགའ་ལྡན་དགོན་པ་དེ། ད་དེ་རིང་ རྗེ་བླ་མ་ཙོང་ཁ་པ་ཆེན་པོ་མྱ་ངན་ལས་འདས་ནས་ལོ་600་ཕྱིན་པའི་ད་དུས་ཚིགས་དང་བསྟུན་ནས་དགའ་ལྡན་ལྔ་མཆོད་དེ་ཚུགས་ཡག་བྱས་འདུག་ས་རེད། ཁོ་རང་དུས་ཚོད་ད་ཁོ་དམིགས་བསལ་ཅན་ཆགས་བསྡད་པ་རེད་ལ། གཙོ་ཆེ་ཤོས་ང་ཚོ་བཙན་བྱོལ་ལ་ཆགས་ནས་དཔེ་ད་སྐྱབས་མེད་མགོན་མེད་རེད་པ་ཅིག་རེད་དེ། ཡིན་ནའི་ང་རང་ཚོ་ཅིག་རྒྱ་གར་རང་དབང་ལུང་པའི་ནང་ལོགས་ལ་ཐོག་མེད་མེད་ཆོས་ཀྱི་འབྱུང་ཁུངས་རེད། ད་དེ་ལ་ང་ཚོ་ཨེ་ནི་གདན་ས་ཁག་དེ་ཚུགས། རྒྱུད་གྲྭ་སྨད་སྟོད་གཉིས་དང་བཅས་པ་བཀྲ་ཤིས་ལྷུན་པོ་བྱས་དེ་ཚང་མ་ལོ་ཅིག་གཞི་མེད་ས་གཞི་གསར་པ་ཞིག་ཡང་ཚུགས་བྱས། ཨ་ནི་ད་དགོས་དོན་གཙོ་བོ་ཆོས་སྤྱོད་སློབ་གཉེར་བྱེད་ཡ་དེ་རེད། ད་དེ་ཡག་ཐག་ཆོད་རེད། ཡག་ཐག་ཆོད་རེད། དངོས་གནས་དྲང་གནས་ཀྱི་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་འཇམ་མགོན་བླ་མའི་བསྟན་པ་དངོས་གནས་བཤད་སྒྲུབ་གཉིས་ཀྱི་ཐོག་ནས་ད་ལུང་རྟོགས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་ད་བྱེད་མཁན་ཞིག་ཆགས་བྱས་ཞེ་དྲག་ཡག་པོ་རེད། བྱས་ཙང་ང་རང་ཚོ་ཕྱོགས་གཅིག་ནས་བཙན་བྱོལ་བ་ཆགས་བྱས་བསྡད་དེ་ཡོད་རེད། དེ་ཡིན་ནའི་དོན་དག་ངོ་མའི་ཆ་ནས་བརྩིས་པ་ཡིན་ན་ང་ཚོ་ད་དུས་རབས་འདིའི་ནང་ལ་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་འཇམ་མགོན་བླ་མའི་བསྟན་པ་ཞེས་དངོས་གནས་ཅིག་འཛམ་བུ་གླིང་འདི་སྒང་ལ་སྟོན་ཡག་ཡོད་བསྡད་པ་ཅིག་དང་ངོམ་ཆོག་པ་ཞིག་ད་ཆགས་བྱས་འདུག་ས་རེད། ཁྱེད་རང་ཚང་མ་ལོག་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཡ། ད་ཕར་འགྲོ་མར་བས་ད་ཤར་རྩེ་ལ་ཕར་མར་བས། དེ་ནས་ཤར་རྩེ། གཞན་ད་ག་རེད། ཡང་སང་ཉིན་གནངས་ཉིན་དུ་བ་མཇལ་གི་རེད། ཐུགས་རྗེ་ཆེ། ལོངས་སྐུ་ག་ཕེ་དེ་རེད། འདི། ཁོ་རིན་འདི་ནེ་མེ་རེད། འདི། ཁོ་པ་ཅིག་ཡིན་ནོ། ཁོ་པ་མི་འདུག་བ། ད་དེ་རིང་ང་རང་ཤར་རྩེ་གྲྭ་ཚང་ནང་དུ་འབྱོར་བ་བྱས་ཏེ་དེ་ཉིད་ལ་གསུམ་ཅིག་སྤེལ་ཡ་རེད། ཇི་ལྟར་རྣམ་དཔྱོད་ཆེན་མོ་དེ་ཁྱེད་ཡོད་རེད། འདུག་སེ་རེད། དེའི་གཞུང་འདི་བྱམས་བརྩེ་གྲྭ་ཚང་བྱས། ད་ད་ནས་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ནི་འབྲས་སྤུངས་སྒོ་ཁ་གཉིས་དང་དགའ་ལྡན་ཤར་བྱང་གཉིས་བྱས་ཡོད་འདུག་ཁྱུག་ཁྱུག་ད་འདུག་སེ་ཡ་ཞུ་བ་རེད། ད་ས་ཡོད་བྱ་བ་ལ་ཡ་ཨ་ནི་སྤྱི་ཟླ་གསུམ་པ་བཞི་པ་བར་ཞིག་ཡ་འགྲོ་ཡ་བྱས་འདུག་སེ་ཡིན། སྦེང་ལོར་ཅིག་འགྲོ་དགོས་ཡ་བྱུང་རེད། ཅིག་ཤོག་ཟེར་འདུག་དེ་ཅིག་ཕྱིན། དེ་ནས་སེ་ར་བྱེས་པ་བྱས། དེ་ནས་སྨད་རྒྱུད་གྲྭ་ཚང་བྱས། ཁྱུག་ཁྱུག་ད་འགྲོ་བསྡད་ཅིག་ཅིག་འདུག་ཟེར་བ་རེད། ད་དེ་རིང་དེ་མི་ད་ཤར་རྩེ་གྲྭ་ཚང་འབྲེལ་བ་ཡོད་རེད་བ། ཁྱེད་ཚོ་སྦྱིན་བདག་ཆགས་ཡོད་པ་ཕལ་ཆེར་ཡིན་འགྲོ། དེ་མི་སྣ་མང་པོ་ཞིག་འདུག་བ། ད་ཁྱེད་རང་ཚོ་དེ་རིགས་དེ་ཡང་ད་ཕྱོགས་གཅིག་ནས་བོད་པ་ལ་ཡང་ཤ་ཚ་དང་ཨ་ནི་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ད་ཨ་མདོ་དེ་གདན་ས་དེ་དངོས་གནས་དྲང་གནས་ཀྱི་བོད་ཀྱི་ད་ཅིག་ལོ་སྟོང་ཕྲག་ལྷག་རིང་ལ་ང་ཚོ་བོད་ཀྱི་ཉམས་གསོ་བྱེད་ཀྱི་ཡོད། ཨ་ནི་དཔལ་ནཱ་ལེནྡྲའི་ལེགས་སྦྱར་གྱི་ཆོས་བརྒྱུད་དེ་ད་དེ་རིང་ཁ་སང་དངོས་གནས་ཅིག་འཆད་རྩོད་རྩོམ་གསུམ་ལ་ཐུག་གི་རེད། ཨ་ནི་གང་ལྟར་ཅིག་ཐོས་བསམ་སྒོམ་གསུམ་ཚུན་ལ་ཐུག་གི་རེད། དེ་འདྲའི་གི་ཐོག་ནས་ད་དེ་འདྲའི་གི་བསྟན་པ་དེ་དངོས་གནས་པའི་བཤད་སྒྲུབ་གཉིས་ཀྱི་ཐོག་ནས་ད་འཛིན་བྱས་ བསྡད་པ་དེ་ཕལ་ཆེར་གལ་ཆེན་པོ་རེད་ཤག་རྒྱ་ནག་ནང་པའི་ཆོས་བརྒྱུད་དེ་ཐང་སན་རིན་པོ་ཆེ་ནས་ཀླུ་སྒྲུབ་སྤྱན་དྲངས་བྱས་ནཱ་ལེནྡྲ་ནས་བརྒྱུད་པ་རེད། ཡིན་ནའི་ཅིག་སློབ་གཉེར་ཞུ་རྒྱུ་ལྷག་དོན་ཚད་མ་རིག་པའི་ལམ་དུ་སྦྱངས་ནས་ཚད་མ་རིག་པའི་གཞུང་དུ་སྦྱངས་ནས་དེ་འདྲའི་གི་ད་སློབ་གཉེར་བྱེད་ཡག་གི་སྲོལ་གཏོད་ཐུབ་མི་འདུག་བ། ད་ཨེ་འདྲ་དེ་སྔ་ཡིན་ད་ཨེ་ཅེ་རྒྱ་ནག་ནང་མེད་པ་ཡིན་ཙང་ནི་ཝེ་ནམ་ལ་ཡོད་མ་རེད། ཨེ་ནི་ཀོ་རི་ཡ་ལ་ཡོད་མ་རེད། ཨེ་ནི་ཉི་ཧོང་ལ་ཡོད་མ་རེད། ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཨེ་ནི་ལེགས་སྦྱར་གྱི་གཞུང་ནང་ལ་ཡོད་པ་དེའི་དེ་བོད་གངས་ཅན་ལྗོངས་ལ་ཡང་དར་བསྡད་པ་དེ་ཨེ་ནི་བཅོམ་ལྡན་འདས་རང་ཉིད་ཀྱི་བསྟན་པ་བྱང་ནས་བྱང་དུ་དར་ཡོད་གསུངས་པ་ནང་བཞིན་བོད་ནས་ཨེ་ནི་སོག་ཡུལ་ཆེན་པོ་ཧོར་གྱི་ཡུལ་ཁག་མང་པོ་ཅིག་ཡོད་རེད། དེའི་དེ་ཚང་མ་ལ་ཡང་ཨེ་ནི་བོད་ནས་མར་བརྒྱུད་བྱས། དེ་སྔ་མི་འགྲོ་མགོན་ཆོས་རྒྱལ་འཕགས་པའི་སྐུ་དུས་ལ་ས་སྐྱའི་མི་བསྟན་པ་ག་ལ་གང་འཚམ་དར་ཡོད་ས་རེད། གལ་ཤུགས་ཆེ་ཤོས་དེ་རྒྱལ་བ་བསོད་ནམས་རྒྱ་མཚོ་སོག་ཡུལ་ལ་ཕེབས། འོ་དེ་ནས་བྱས་ནས་ད་ལྟ་བོད་སོག་གཉིས་པོ་དེ་ཐུན་མོང་མ་ཡིན་པ་ཅིག་གི་ད་འབྲེལ་བ་ཡོད་དོ། བྱས་ནས་ད་ལྟ་ནཱ་ལེནྡྲའི་ལེགས་སྦྱར་གྱི་ཆོས་བརྒྱུད་དེ་སློབ་གཉེར་བསྟེན་ནས་ད་ལྟ་ཅིག་ཐོག་མར་ཐོས་བསམ་གྱི་སྒྲོ་འདོགས་བཅད། དེ་ནས་ཨེ་ནི་ཅིག་གཞུང་དོན་ག་རེ་ཟེར་ལག་ལེན་བཀལ་འདུག་ད་ཉམས་མྱོང་བཤད་ཡོད་དེ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཁོ་རང་གིས་གསུངས་ཡ་ནང་བཞིན་རེད། དང་པོ་རྒྱ་ཆེར་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ། ཚུལ་འདི་བསམ་ཞིང་འདུན་པ་ཅན་གྱིས། བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པའི་མཐུས། རྗེ་བླ་མ་ཁོ་རང་གིས་རང་གི་ད་རྣམ་ཐར་རེད། གཞན་དག་ང་རང་ཚོ་ལ་ཡིན་ནི་རྗེ་རིན་པོ་ཆེ་གི་ཞལ་གསུང་བ་ཞིག་ལ་མིག་དཔེ་བསྟན་བྱས་ཡོད་རེད། ཨ་ནི་ལམ་སྟོན་གནང་བྱས་ཡོད་རེད། གཞན་དག་དུས་ད་ལྟ་བར་དུ་འོ་ད་ཅིག་གཞུང་ཆེན་འདི་ཡི་སློབ་གཉེར་བསྐྱེད་དེ་ལ། ད་གཞུང་ཆེན་ནང་ལོགས་ལ་ཡ་ཨ་ནི་ངས་ནམ་རྒྱུན་དབྱེ་བ་ཕྱེ་གི་ཡོད། སྔན་མ་ལོ་ཅིག་ང་ཚོ་བཀའ་འགྱུར་བསྟན་འགྱུར་གྱི་ཨ་ནི་བརྗོད་བྱ་མང་དུ་ཕྱིན། ཚན་རིག་སྡེ་ཚན་གཅིག་ལྟ་གྲུབ་ཀྱི་སྡེ་ཚན་གཅིག་དེ་ནས་ཆོས་ཕྱོགས་སྡེ་ཚན་གཅིག་བྱས། གང་ལྟར་ནི་ནང་པ་སངས་རྒྱས་པའི་ཆོས་འདི་གཞི་ཡི་གནས་ཚུལ་ག་རེ་ཡོད་པ་དེ་ཤེས་པའི་ཐོག་ནས་དེ་དང་འབྲེལ་བའི་ཨ་ནི་བློ་སྦྱོང་སྟངས་ཅིག་དང་ཨ་ནི་ཐབས་ཤེས་ཀྱི་རྟོགས་པ་དེ་འདུག་ཟེར་ནས་ཡོང་ཡག་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གཞི་ཡི་གནས་ཚུལ་གཏན་ལ་ཕབ་བྱས་པ་ཨ་ནི་གང་ལྟར་ནང་པའི་གཞུང་ནས་ཤུགས་ཆེན་པོ་རེད་ཤག་ད་གཙོ་ཆེ་ཤོས་སེམས་ཁམས་རེད། ཞེ་པོ་ཅིག་ཞིབ་ཚགས་པོ་རེད་ཤག་བྱས་ཙང་ལ་དེའི་ཚན་རིག་དེ་ཚན་ཆེ། ཨ་ནི་ལྟ་གྲུབ་དེ་རིང་ཁ་སང་quantum physics ཞེས་བཤད་དེ་ཡང་དེ་འདྲའི་གི་ད་ལྟ་གྲུབ་རྣམ་གཞག་གི་དབུ་སེམས་ཀྱི་ད་ཆོས་ཀྱི་བདག་མེད་ཤེས་མཁན་གྱི་གསུང་བྱ་དེ་ཞེ་པོ་ཅིག་གི་ད་གང་ལྟར་ཟབ་པོ་རེད། Quantum physics གི་ཐོག་མའི་སྒོ་རུ་ཕྱེ་ཡོང་ས་ཞུ་བ་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ང་ཚོ་གངས་ཅན་ལྗོངས་ལ་ཡང་ནཱ་ལེནྡྲའི་ཆོས་བརྒྱུད་ཡོད་པ་འདི་ཆོས་ཉམས་ལེན་བྱེད་ཡག་གི་སྡེ་ཚན་གཅིག་བྱས། ད་ཡང་ཤེས་བྱའི་འདུ་ཤེས་རང་བཞིན། སེམས་ཁམས་རིག་པ། ཨ་ནི་ལྟ་གྲུབ། ཨ་ནི་ཚད་མ་རིག་པ། དེའི་དེ་ཡ། ཨ་ལས། དེའི་དེ་ཁོ་ཤེས་བྱ་རང་འདུ་ཤེས་བྱས་ནས་སློབ་ཁྲིད་བྱས་ཡོད་དེ་རེད་འདུག་བ། ཆོས་མེད་མཁན། དཔེར་ན་ཆོས་ལ་ངོ་རྒོལ་བྱེད་མཁན་ཚོས་ཚད་མ་རིག་པ་དང་སེམས་ཁམས་རིག་པ། ལྟ་གྲུབ་དེ་ཚོའི་གྲས་དེ་སློབ་སྦྱོང་བྱས་ན་ཕན་ཐོགས་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ད་དེ་ག་ཞིག་འདུག་བོད་གངས་ཅན་ལྗོངས་ལ་ཡ། གང་ལྟར་ཡིན་ནའི་ལོ་སྟོང་ཕྲག་ཅིག་རིང་ལ་ཡ་ཁོ་བདག་པོ་རྒྱབ་ཡོད་བསྡད་པ་འདི་ད། ཆོས་མེད་མཁན་མི་ལ་ཡིན་ནའི་སེམས་ཁམས་རིག་པ་དང་ལྟ་གྲུབ་དེ་དེ་ནི་ཚད་མ་རིག་པ་དེ་ཚོའི་ཐོག་ནས་ཕན་ཐོགས་ཆེ་ཐུབ་ཡག་ཅིག་ད་དེ་འདྲ་ཡིན་དུས་ཙང་ནས་ང་ཚོས་དཔལ་ནཱ་ལེནྡྲ་ནས་བརྒྱུད་བསྡད་པའི་ཨ་ནི་རིག་གནས། འོ་ད་ད་ལྟ་ཅིག་ཚད་མ་རིག་པ་དང་ཨ་ནི་ལྟ་གྲུབ་དེ་ཚོ་བྱས་ཨ་ནི་སེམས་ཁམས་རིག་པ་དེའི་དེ་ཆོས་ལ་དད་པ་མེད་མཁན་ཚོ་ལ་ཡིན་ནའི་ཆོས་ངོ་རྒོལ་བྱེད་མཁན་དེ་ག་ཡོད་པ་ནང་བཞིན་དེའི་ཐོག་ལ་ཡིན་ནའི་དེ་ཕན་ཐོགས་ཡོད་པ་ཆགས་ཡོད། བྱས་ཙང་དེ་འདྲ་ཡིན་དུས་ངས་དེ་བཤད་ཀྱི་ཡོད། བོད་ལ་ད་ང་ཚོས་ནཱ་ལེནྡྲའི་ཆོས་བརྒྱུད་བདག་པོ་རྒྱབ་ཐུབ་པ་དེ། འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཆེ་དྲགས་རེད། འཛམ་བུ་གླིང་གི་སྤྱི་ནོར་རེད་ཟེར་ལབ་ཁུལ་རེད་ཟེར་ངས་བཤད་ཡོད། དེ་ངས་ད་ ཞེན་ཁོག་བྱས་བྱས་བཤད་པ་དེ་མ་རེད། ད་ལྟ་ལོ་40་ཙམ་རིང་ལ་ཡང་ཅིག་ཚན་རིག་པ་དེ་འདྲའི་ཞེ་པོ་ཐུག་ཡོད་རེད། ད་ག་ནང་བཞིན་གྱི་མཁས་དབང་མང་པོ་ཐུག་ཡོད་རེད། དེ་ཚོ་མཉམ་དུ་གོ་བསྡུར་བྱས་ཨེ་རེད་འདུག་གཏམ་གླེང་བྱས་ཡོད་དུས་ཙང་ནས་གཞི་ནས་ང་ཚོས་ཨ་ལོ་དུ་བདག་པོ་བརྒྱབ་ནས་སློབ་སྦྱོང་བྱས་ནས་བདག་པོ་བརྒྱབ་ནས་ཡོད་བསྡད་པ་དེ་དངོས་གནས་དྲང་གནས་ཚན་རིག་པ་ཚོ་ལ་ཡིན་ནའི་ཁྱབ་ཐབས་ཡོང་བསྡད་ཡ། ས་དེ་འདྲ་ཡིན་དུས་ཙང་ནས་དེ་ང་ཚོའི་ཧ་ད་རིག་གཞུང་འདི་འཛམ་བུ་གླིང་སྤྱི་ལ་ཕན་ཐོགས་བྱེད་ཐུབ་ཡག་གི་སྤྱི་ནོར་བུ་བཟོ་རོགས་བྱེད། རྩ་བ་ནས་འཛམ་བུ་གླིང་གི་ཆོས་ལུགས་མང་པོ་ཆགས་ཡོད་རེད། དེའི་ཚང་མ་ལོག་གི་བྱམས་བརྩེ་གསུང་གི་ཡོད་རེད། མི་ལ་ཕན་གི་ཡོད་རེད། ཞེ་དྲག་ཡག་པོ་རེད། རེད་དེ་ཡིན་ནའི་ལྟ་གྲུབ་ཐོག་ནས་ཨ་ནི་གསུང་ཡག་དེ་སྤྱི་ཡོངས་ཀྱི་ཐོག་ནས་འཛམ་བུ་གླིང་འདིའི་སྒང་ནས་ཆོས་བརྒྱུད་འདྲ་མི་འདྲ་ཡོད་པ་དེ་དེ་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་ཀྱི་སྡེ་ཚན་གཅིག་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་བརྒྱུད་ཀྱི་སྡེ་ཚན་གཅིག་ད་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་བརྒྱུད་རྒྱ་གར་ལ་ཡིན་ན་གྲངས་ཅན་ཐ་སྙད་པ་དེ་གཅིག་དེ་ནས་ནི་གཅེར་བུ་པ་དེ་གཉིས། དེ་ནས་སངས་རྒྱས་པའི་ཆོས་འདི་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། བྱས་ཙང་བཅོམ་ལྡན་འདས་རང་གི་བདག་ཉིད་བདག་གི་མགོན་ཞེས་གསུངས་པ་ནང་བཞིན་བྱས་ནས་ང་རང་ཚོའི་བསམ་བློའི་ནང་ད་འགྱུར་བ་བཏང་ནས་ཨེ་ནི་སོ་སོའི་བདེ་སྐྱིད་སྒྲུབ་པ་ཞིག་དཀོན་མཆོག་ལ་གསོལ་བ་འདེབས་ན་ཡང་ཅིག་མ་རེད་ཞེས་གསུང་གི་འདུག་བ། བྱས་ཙང་རྒྱ་གར་འཕགས་པའི་ཡུལ་ལ་ཡང་ལོ་3000་ཙམ་གྱི་གོང་ནས་ནི་འཚེ་བ་མེད་པའི་ཨེ་ནི་སྤྱོད་པ་དང་འཚེ་བ་མེད་པའི་ལྟ་སྟངས་དེ་ལོ་3000་ཙམ་གོང་ནས་བྱུང་འདུག་བ། ཨེ་ནི་དེ་ལ་ཆབས་ཅིག་ག་ད་དངོས་གནས་དྲང་གནས་ཀྱི་ཅིག་རེད། འཚེ་བ་ཡོང་ཡག་དེ་ཞེ་སྡང་གི་དབང་གིས་ཡོང་གི་ཡོད། ཕྲག་དོག་གི་དབང་གིས་ཡོང་གི་ཡོད་ཡིན་དུས་ཙང་ནས་ད་འཚེ་བ་མེད་པའི་སྤྱོད་པ་དངོས་གནས་དྲང་གནས་ཀྱི་གཏན་འཁེལ་བ་ཅིག་ཡོང་བ་ལ་ཡང་བྱམས་བརྩེ་དགོས་ཀྱི་ཡོད་ཅེས། བྱས་ཙང་རྒྱ་གར་གྱི་ནི་ཕ་མེས་ནས་མ་ད་ཁ་སོ་ཡོད་པའི་ཁོ་གི་ད་ལྟ་གྲུབ་ཟེར་ནས་མི་འདུག་འོ་དེ་འདྲ་གི་ནི་ཨ་ཧིམ་ས་ཟེར་ཡ་དང་ཨེ་ནི་ཀ་རུ་ན་ཟེར་ཡ་རེད། ད་རྒྱ་གར་གྱི་ཆོས་བརྒྱུད་འདི་གི་རྩ་བ་གཏུགས་ས་གཏུགས་ས་རེད་ཤག་བྱས་ཙང་ད་རིམ་པས་རིམ་པས་ཀྱི་གཞན་གྱི་ཆོས་ལུགས་ཐོག་ལ་དཔེ་དེ་མུ་མཐུད་དེ་ཡར་རྒྱས་བཏང་དེ་ལ་ཧ་ལས་པ་རེད། གཞན་གྱི་ཆོས་པ་ང་དེ་འདྲ་ངོ་ཤེས་པ་མང་པོ་ཡོད། ཧ་ལས་པ་རེད། དེ་ནས་ནི་ནང་པ་སངས་རྒྱས་པའི་ད་ལྟ་གྲུབ་ཐོག་ནས་ཞེ་པོ་ཅིག་ཡོད་ད་རྒྱ་ཆེན་པོ་ཡོད་འདོད་པའི་ཆགས་འདུག་པ། ཨ་ནི་བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་ལ་ཁྱེད་རྣམས་ཀྱིས་ཚེ་ཚད་དག་གི་ཚད་བཞིན་དུ་ལེགས་པར་བརྟགས་ལ་ང་ཡི་བཀའ་བླང་བར་བྱ་ཡི་ཕུལ་ཞིང་མིན་ཞེས་གསུངས་བཞག་པ་དེ་གིས་བཅོམ་ལྡན་འདས་ལ་དད་པ་བྱས་གུས་པ་བྱས་ཨ་ནི་བཅོམ་ལྡན་འདས་ཀྱི་ཆོས་ལུགས་ཁས་བླངས་པ་ཡོང་བ་རེད། ངས་གསུངས་བཞག་པ་དེ་ལ་ཁྱེད་རང་ཚོས་བརྟག་དཔྱད་བྱེད། ཚོད་ལྟ་བྱེད། ཨ་ནི་ཚད་དེ་ཐུབ་པ་རེད། ཧ་ལས་པ་རེད། ད་དེ་འདྲ་ཡིན་དུས་ད་ནས་ད་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་ཡ་ད་རྒྱ་ནག་གི་མཁས་པ་དེ་འདྲ་གིས་ད་ང་ཚོའི་འདུལ་བ་ནས་ཅིག་དེབ་དེ་འདྲ་ཁོས་ཅིག་ཁ་སང་ད་རྩོམ་སྒྲིག་བྱས་ནས་ཚོ་ཕྱོགས་བསྡུས་བྱས་བྱས་པ་ད་ཚན་རིག་ཀུན་བཏུས་སོགས་དེ་འདྲ་ལ་ཡ་ད་དོ་སྣང་བྱེད་མཁན་རྒྱ་ནག་གི་སློབ་གྲྭ་ཆེན་པོ་དེ་འདྲ་གི་དགེ་རྒན་ཚོས་དེ་ཨོ་བོད་ཀྱི་ཆོས་དེ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་ཡིན་ཚན་རིག་དང་མཐུན་པའི་ཆོས་རེད་ཤག་ཅེས་དེ་འདྲའི་བཤད་མཁན་འདུག་པ། ས་དེ་འདྲ་ཡིན་དུས་ཙང་ནས་ད་ལྟ་ནི་འཛམ་བུ་གླིང་ཚང་མ་ལ་ནང་པ་བྱེད་པ་ཟེར་ནས་ད་ཤེས་ཀྱི་མ་རེད་ད་ལོས་ཕན་ཡ་ཡོད་མ་རེད། སོ་སོ་སོའི་ནི་ལོ་རྒྱུས་ཐོག་ནས་མ་ཡོད་དེ་ད་ཁམས་དང་མོས་པ་དང་འཚམ་པའི་ནི་ཆོས་བརྒྱུད་ཅིག་ཡོད་དོ་ལ་ད་ཤ་ཡག་པོ་ཡོད། ཆོས་བརྒྱུད་དེ་ཚང་མ་ལོག་གི་བྱམས་བརྩེ་དགོས་རེད་ཟེར་ཆོས་བརྒྱུད་ཚང་མས་གསུང་གི་འདུག་པ། ཡེ་ཤུ། ཁ་ཆེ། ཨ་ནི་ཇིའུ་ཚང་མ་ལོག་གི་ཨ་ནི་མུ་སྟེགས་ཀྱི་ཆོས་ལུགས་ཚང་མ་ལོག་གི་ཚང་མ་ལོག་ཟེར་ཚང་མས་གསུང་གི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཆོས་ལུགས་ཚང་མ་ལོག་གི་འཚེ་བ་མེད་པ་དང་བྱམས་བརྩེ་ཟེར་ད་སྤྱིར་བཏང་བྱས་ན་ད་ཆོས་ལུགས་ཚང་མས་གསུང་གི་ཡོད་རེད། ད་གཙོ་ཆེ་ཤོས་བྱམས་བརྩེ་ཟེར་ཆོས་ལུགས་ཚང་མས་གསུང་གི་ཡོད་རེད། ད་སངས་རྒྱས་པའི་གཞུང་དེ་ད་དེ་རིགས་པས་གྲུབ་ནས་སེམས་ཁམས་རིག་པ་དེ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་པའི་ཚུལ་ནས་དེའི་ཐོག་བསམ་བློ་བཏང་ནས་ཨ་ནི་ད་ལྟ་ཞེ་སྡང་གིས་ཕན་ཐོགས་ག་འདུག་ག་གནོད་པ་ག་འདུག་ག་བྱམས་བརྩེས་གྱོང་ག་རེ་འདུག་ག་ཕན་ཐོགས་ག་འདུག་ག་འདུག་ཞིབ་འཇུག་བྱས་དེ་ཡོང་དུས་ང་རང་འཛམ་བུ་གླིང་འདི་སྒང་ནས་མི་དུང་ཕྱུར་70་ཅིག་ཡོད་ཚང་མ་ལ། ཉིན་རེ་བཞིན་དུ་སྡུག་བསྔལ་མི་འདོད་པའི་བདེ་བ་རོལ་བྱེད་རྒྱུ། དེ་སྒྲུབ་དཀའ་ཐེབས་དགོས། བུ་ཆུང་ཆུང་སྐབས་ནས་ཨ་ནི་དུད་འགྲོ་ཚུན་ཆད་ཀྱི་སྡུག་བསྔལ་མི་འདོད་པའི་བདེ་བ་རོལ་བྱེད་ད་དེ་བདེ་སྡུག་ཟེར་དུས་ཕྱི་ཡི་ལུས་པོའི་བདེ་སྡུག་གཅིག་པོ་རེད་ཞེས་མ་རེད། ང་རང་ཚོ་བསམ་བློ་བྱེད་པའི་དུས་ཙམ་ནས་བསམ་བློ་བདེ་སྡུག་དེ་གལ་ཆེ་རེད་པ། ལུས་ཀྱི་བདེ་སྡུག་འདི་གནད་ཆེ་བ་རེད། ལུས་ཀྱི་སྡུག་བསྔལ་བྱུང་བསྡད་ཡོད་ནའི་སེམས་ཀྱི་བདེ་སྐྱིད་ཟིན་ཐུབ་པ་ལ། སེམས་ཀྱི་བདེ་སྐྱིད་མེད་པ་བྱས་སེམས་སྡུག་བསྔལ་གྱི་ཁོང་དུ་ཚུད་བསྡད་ཡོད་ན། ལུས་ཀྱི་དངོས་པོའི་མཐུན་རྐྱེན་ག་ཚོད་ཡོད་ནའི་སྐྱིད་པོ་ཡོང་མི་འདུག་པ། ཚེ་འདི་འདྲའི་ཡིན་དུས་ཙང་ནས་ལུས་ཀྱི་བདེ་སྡུག་དང་ལུས་ཀྱི་ཚོར་བ་བདེ་སྡུག་དང་སེམས་ཀྱི་ཚོར་བ་བདེ་སྡུག་ཕྱེ་བ་ཡིན་ན་སེམས་ཞེ་དྲག་གལ་ཆེ་རེད་པ། ད་དེ་དམིགས་བསལ་ཆོས་དང་མ་འབྲེལ་བྱས་ནས་རྒྱ་གར་ལ་ལུགས་སྲོལ་དེ་རེད། སེ་ཀུ་ལར་ཟེར་དེ་ག་ནས་ཕྱིན་པ་ཡིན་ན་དངོས་གནས་ད་འཛམ་བུ་གླིང་འདི་སྒང་ལ་ང་ཚོ་ཕན་ཐོགས་ཆེ་རེད་པ་ཅིག་ས་དེ་འདྲ་ཡིན་དུས་དེ་རང་ཚོ་ཡུལ་གྲུ་མང་པོ་ཅིག་ནས་གཙོ་བྱས་པའི་རྒྱ་རིགས་རེད་ཤག་དེ་ཁྱེད་རང་ཚོ་དེ་ཚོའི་དོ་སྣང་བྱས་ཏེ་ཕེབས་རེད། དེ་ནི་ད་གལ་ཆེ་དེ་སློབ་སྦྱོང་བྱས་ན་གལ་ཆེན་པོ་རེད་ཤག་སོ་སོ་ཆོས་ལ་དད་པ་བྱས་ནས་དད་པ་བྱེད་པ་བྱས། དད་པ་བྱེད་སའི་ཆོས་དེ་ག་འདྲའི་ཞིག་ཡིན་མིན་དེ་དོ་སྣང་བྱས་སློབ་སྦྱོང་བྱས་ན་གལ་ཆེན་པོ་རེད། ས་དེ་འདྲ་ཡིན་དུས་དེ་འདྲ་བའི་ཐག་གི་སྦྱིན་བདག་ཅིག་རེད། ད་ངོ་ཤེས་མང་པོ་ཞིག་ཕེབས་འདུག་པ། འདི་ང་ཞུ་སྙིང་འདོད་བྱུང་། ད་ག་དགེ་འདུན་ཆ་བཞག་ན་ད་ནི་བསླབ་པ་སློབ་གཉེར་ཡག་ཐག་ཆོད་རེད་ཤག་ད་ད་དུང་མུ་མཐུད་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་ཟེར་འདི་མི་རབས་ནས་མི་རབས་ད་ཁོ་ད་ཡོང་དགོས་ཡ་ཞིག་རེད། སོ་ངས་ནམ་རྒྱུན་རྟག་པར་འདི་ཟེར་གྱི་ཡོད། དབང་རྣོན་ཆོས་ཀྱི་རྗེས་འབྲང་གི་དད་པ་འདི་ཕྱིན་པ་ཡིན་ན་ད་དེ་རིང་ཁ་སང་ཚན་རིག་དང་མཉམ་དུ་འགྲོ་ཡ་ཞིག་ང་ཚོ་ཡོང་གི་ཡོད་རེད། ད་འདི་བྱེད་དུས་ཁོ་ཨེ་ནི་ཚན་རིག་མུ་མཐུད་ནས་འཛམ་བུ་གླིང་འདི་ནང་ལ་ཡར་རྒྱས་འགྲོ་གི་རེད། ད་དུང་མཉམ་དུ་ཡ་སངས་རྒྱས་པའི་ཨེ་ནི་ལྟ་སྒོམ་སྤྱོད་གསུམ་ཟེར་དུ་མཉམ་དུ་འགྲོ་ཡ་ཅིག་གཏན་གཏན་ཡོང་གི་རེད། དེ་བྱེད་དུས་ཕལ་ཆེར་འགྲེལ་པ་དོན་གསལ་ནང་གསུངས་པ་ནང་བཞིན་དབང་རྟུལ་དད་པའི་རྗེས་འབྲང་དང་དབང་རྣོན་ཆོས་ཀྱི་རྗེས་འབྲང་བྱས། དབང་རྣོན་ཆོས་ཀྱི་རྗེས་འབྲང་དད་པ་ནང་བཞིན་བྱས་ནས་ཕྱིན་པ་ཡིན་ན་ད་ལོ་ཕལ་ཆེར་བརྒྱ་ཕྲག་ཁ་ཤས་ཤིག་འདུག་སེ་མུ་མཐུད་བསྡད་ཐུབ་ཡ་ཅིག་དེ་ལྟར་གསལ་པོ་ཞིག་རེད་ཤག་ས་དེ་འདྲ་ཡིན་དུས་འཛམ་བུ་གླིང་སྤྱི་ལ་ཡིན་ནའི་ཆོས་དད་པ་མེད་ན་ཡང་སྐྱེ་བ་མེད་ཀྱི་སྐད་ཆ་མ་བཤད་ནས་ཁོ་ཚེ་འདི་ག་རང་ཉི་མ་རེ་རེ་བཞིན་སེམས་སྐྱིད་པོ་ཞིག་ཡོང་ཡ་ཏན་ཏན་ཕན་ཐོགས་ཆེ་ཡོད་འདུག་བ། ཤེས་ཡོན་གྱི་ཐོག་ནས་སྨོན་ལམ་གྱི་དད་པ་མེད་པ་བྱས་ཤེས་ཡོན་གྱི་ཐོག་ནས་འདུག་ང་ཚོ་ཆོས་ལུགས་རྣམ་དཔྱོད་ཀྱི་ཤེས་རིག་སྦྱང་ཚར་ཡོད་ཡིན་ཙང་ནས་ཁོ་ཡག་པོ་ཅིག་ཨེ་ནས་བེད་སྤྱོད་བྱེད་ཐུབ་ན་ཏན་ཏན་སེམས་ཁམས་རིག་པ་དང་འབྲེལ་ཡོད་ཀྱི་ཨེ་ནས་སེམས་ལ་ཞི་བདེ་ཡོང་བ་ཞིག་ཏན་ཏན་རེད་ཤག་བྱས་ཙང་ནི་ང་ཚོ་དེ་ཁ་ནས་སེམས་ཅན་ཐམས་ཅད་ཟེར་བ་རེད་ལ། ཁ་ཡོད་ལག་ཡོད་ད་འཛམ་བུ་གླིང་འདི་སྒང་ལ་ཡོད་རེད། མི་དུང་ཕྱུར་70་སྐོར་ཞིག་ཡོད་རེད། ཡོད་རེད་ལ། དངོས་ལ་དགེ་བའི་དོན་ལ་ག་རེ་ག་ཚོད་ཕན་ཐོགས་བྱེད་ཐུབ་ཡ་ཅིག་འདུག་བ། འདི་ཞུ་ཡིན་འདོད་བྱུང་། ཁྱེད་རང་ཚོ་དེ་ཅིག་སོ་སོ་ཕ་མེས་ནས་ཆོས་བརྒྱུད་ག་རེ་ཡིན་ན་མིན་ནའི་ད་ལྟའི་དུས་ཚོད་ལ་ཡ་ཁྱེད་རང་ཚོ་ཡང་བོད་ཀྱི་ནང་ཆོས་ལ་ཡ་ཅིག་དོ་སྣང་བྱེད་ཡོད་ཀྱི་བཀའ་དྲིན་ཆེ་ཟེར་ཞུ་གི་ཡིན། ཐུགས་རྗེ་ཆེ། ད་ངས་དེ་ཟེར།